ད་དུས་ཚོད་ཀྱི་ཁོམ་ལོང་གང་གི་དེ་རིང་མ་གཏོགས་ད་འདི་བཅར་འདྲི་རྒྱུ་གོ་སྐབས་དུ་བྱུང་མ་སོང་། ལགས་སོ། རེད། ད་སོ་སོ་ནས་ཡང་སོ་སོ་ས་ནས་ལས་ཀ་ད་དེ་མོ་གི་ཁོམ་ལོང་མ་བྱུང་བའི་རྒྱུ་མཚན་གི་དུས་ཚོད་དུ་སྟབས་ཁ་མ་འགྲིག་རྒྱུ་དེ་མོ་རེད། ལགས་སོ། ལགས་སོ། སྤྱིར་བཏང་གི་ད་ང་ཚོའི་ཕ་སྐད་མ་ཡིག་འདི་ཧ་ཅང་ཉམ་ཕྲ་བའི་ཉག་ཕྲ་བའི་དུས་སྐབས་འདི་མོ་ཟིག་ག་འདི་ལྟ་བུའི་སྤྱིར་བཏང་གི་སྔོན་ཆད་ཨ་ཅག་གི་ཚགས་ཤོག་དང་འཕྲིན་ཡིག་དེའི་ལམ་ཁ་ནས་རིག་གནས་བརྒྱུད་སྤྲོད་ཡེད་གོ་ནི་རེད། དེང་སང་འདི་ལྟ་བུའི་ད་ཨ་ཅག་གི་སྨྱན་སྦྱོར་དྲ་ལམ་དཔེར་བཞག་ན་འཁྱུག་དབྱངས་འདིའི་ཐད་ནས་འཛམ་གླིང་ཟེར་ན་ཆོག་གི། ཀྲུང་གོ་མྱི་གྲངས་དུང་ཕྱུར་14་གི་ནང་གི་50%ཐམ་པ་ཟིག་ཕལ་ཆེར་འདིའི་ནང་ནས་ཡོད་རྒྱུ་རེད། འདིའི་ནང་ནས་ཆེས་ཐད་གཏོང་གི་ནང་གི་བརྒྱ་ཆ་གི་ཧྲི་ཤུ་དུ་99་ཟིག་ནས་མང་ཆེ་བ་བོད་མདོ་དབུས་ཁམས་གསུམ་ཡིན་རྒྱུ་རེད། ཡང་མིན་ན་དབུས་གཙང་ཡིན་རྒྱུ་རེད། ཡང་མིན་ན་ཁམས་པ་ཡིན་རྒྱུ་རེད། ཡང་མིན་ན་ཨ་མདོ་ཡིན་རྒྱུ་རེད། དེའི་ཐད་ཀྱི་ད་འདིའི་ཐབས་ཤེས་འདིའི་སྨྱན་སྦྱོར་གྱི་ལམ་ཁ་འདི་བརྒྱུད་ཁྱེར་འོང་དེ་རིག་གནས་བརྒྱུད་སྤྲོད་དང་རིག་གནས་ཀྱི་ཆི་ཟིག་གོ་འགྲོ་གོ། རིག་གནས་ཡིད་རྟོན་འདིའི་ཐད་ཁ་ནས་ད་ཧ་ལས་པའི་སེམས་ཤུགས་སྐྱེད་རྒྱུའི་ཐད་ཕན་ཐོགས་ཆེ་པོ་ཡོད་རྒྱུ་རེད་བསམ་གི། ལགས་སོ། དེའི་སྟབས་ཀྱིས་ད་དེ་རིང་འདིའི་བརྗོད་བྱ་ཟིག་གོ་ན་ཆོག་གི། དེ་རིང་ང་འདི་བསམ་ཚུལ་འདོན་རྒྱུའི་ནང་དོན་གྱི་བརྗོད་བྱ་སྲོག་ཤིང་བསམ་བློ་འདིའི་འབྱུང་ཁུངས་དང་འགོ་ཁུངས་དེ་གང་ཡིན་ཟེར་ན་རིག་གནས་ཡིད་རྟོན་འདི་ཧ་ཅང་གལ་ཆེ་བོ་རེད་ཟེར་གི། ད་ཆ་གི་བོད་ཀྱི་རིག་གནས་ཟེར་བཤད་དང་དུས་ན། རིག་གནས་སྦྱང་དགོས་གི། རིག་གནས་སློབ་དགོས་གི། ང་ཚོའི་སྐད་དང་ཡི་གེ་ལ་སྲུང་སྐྱོབ་བྱེད་དགོས་གི། ང་ཚོ་རང་ཉིད་ལ་ཕ་མེས་ཡང་མེས་ནས་བཞག་ནས་གི་འདི་མོ་གི་རིན་ཐང་བྲལ་བའི་རིག་གནས་ཟིག་ཡོད་གི་ཟེར་དུས་ན་ཡིན་གཅིག་མིན་དེ་ལ་ཡིད་རྟོན་ཟེར་དགོས་ནི། ལགས་སོ། རིག་གནས་མི་རིགས་གཞན་པ་དང་མ་འདྲ་བའི་ཆ་ཟིག་རེད། ང་རིག་གནས་འདི་རིག་གནས་ཡིད་རྟོན་ཡོད་དགོས། ཡིད་རྟོན་ཅི་ཕྱིར་དུ་ཡོད་དགོས་རེད། རྒྱུ་མཚན་ག་འདྲ་ཟིག་གི་ཆེད་དུ་འདི་ལྟ་བུའི་ཡིད་རྟོན་ཞིག་ཡོད་དགོས་པ་རེད་ཟེར་ཚིག་དེ་ལ་དཔེར་འཇོག་རྒྱུའི་རྒྱུ་མཚན་འདྲ་ལུང་འདྲེན་རྒྱུ་དགོས་ནི་རེད། ང་ཚོའི་དབྱངས་གསལ་30་གི་མ་གྲུབ་པ་ཟིག་མེད་གི། དཔེར་བཞག་ན་དབྱིན་ཇིའི་ཡི་གེ་ལྟ་བུ་ནི་གསལ་བྱེད་26་གིས་གྲུབ་ནི་རེད། ད་འཛམ་གླིང་རིག་གནས་ཀྱི་སྡིངས་ཆའི་གི་ཁྲོད་ནས་དབྱིན་ཇིའི་ཡི་གེ་ཟེར་ན་རྩེར་སོན་ལྟ་བུ་རེད། རེད། དེའི་ནང་ན་ང་ཚོ་བོད་དུ་བཤད་ན་ཀྲུང་གོ་རྒྱལ་ཁབ་ཀྱི་མངའ་འོག་ནས་གྲངས་ཉུང་མི་རིགས་ཅིག་ཡིན་པ་རེད་དེ། འཛམ་གླིང་ཧྲིལ་བོའི་ཆ་ནས་བོད་ཀྱི་རིག་གནས་ཟིག་གི་100%་གི་ཡར་རྩེར་སོན་གྱི་བྱ་བའི་སྲོལ་དོན་དེ་མོ་ཟིག་དེའི་སྟབས་ཀྱིས་འཛམ་གླིང་རིག་གནས་ཀྱི་སྡིངས་ཆའི་ཁྲོད་ན་ར་མི་རིགས་གཞན་པས་ང་ཚོའི་ཡི་གེ་ལ་སྐད་དང་ཡི་གེ་ལ་ང་ཚོ་ལས་ལྷག་པའི་དོ་སྣང་བྱེད་དགོས་ས་རེད། ལགས་སོ། ལགས། དེའི་སྟབས་ཀྱིས་ང་ཚོ་རང་ཉིད་ཀྱི་བོད་སྐད་བོད་ཡིག་སྦྱང་རྒྱུ་འདི་འོས་འགན་ཟིག་ནི་རེད། འོས་འགན་གྱི་ནང་ནས་ཆེས་མ་མཐའི་འོས་འགན་ཟིག་རེད་བསམ་གི། ལགས་སོ། དེ་ལ་ང་ཧ་ལས་པའི་ཆི་ཟིག་གོ་ནི་མ་མཐའི་འོས་འགན་ཟེར་བ་དེ་ནང་དོན་ཧ་ཆེ་པོ་ཟིག་ལགས་སོ། ད་དཔེར་བཞག་ན་ཨ་ཅག་གི་བོད་ཀྱི་རིག་གནས་ཟིག་གོ་ན་ཆོག་གི། ལོ་རྒྱུས་ཟིག་བཤད་དགོས་ན་དཔེར་བཞག་ན་ཞང་ཞུང་བྱ་རུ་ཅན་གྱི་རྒྱལ་རབས་18་ནས་བཟུང་སྟེ་ད་རྒྱལ་ཕྲན་སིལ་མ་12་དང་ནི་གནམ་གྱི་ཁྲི་བདུན་ནས་དཔེར་བཞག་ན་བོད་བཙན་པོའི་རྒྱལ་རབས་རྒྱལ་རབས་42་སིལ་བུར་འཐོར་བའི་དུས་སྐབས་ཀྱི་དུས་རིང་རྒྱལ་རབས་གླང་དར་མ་ད་དར་མ་འུ་དུམ་བཙན་པོ་དུས་རིང་ད་བོད་ཀྱི་བཙན་པོའི་རྒྱལ་རབས་ལོ་ངོ་1300་གི་ལོ་རྒྱུས་ཨ་རེད། རེད་ལ། ད་ནི་མར་ཡོང་ས་ཕག་རིན་གཙང་ལ་སོགས་རེ་རེ་བཞིན་དུ་དུས་སྐབས་ཐོག་རེ་རེ་གི་ལོ་རྒྱུས་རེ་རེ་དེ་རེད། བོད་ཀྱི་རིག་གནས་དེ་མྱི་ཚེ་གང་བོ་སློབ་སྦྱོང་བྱེད་ཐུབ་ནི་ཟིག་དེ་དཔེར་བཞག་ན་ཨ་ཅག་གི་ཚེ་གང་རང་སློབ་སྦྱོང་བྱེད་པའི་རིན་ཐང་ལྟ་བ་ཟིག་འདུག་རྒྱུ་དེ་ཨ་ཅག་གི་དཔེར་བཞག་ན་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ར་དག་གསུངས་ཡོད་གི་རེད། ལགས་སོ། མི་ཚེ་གང་རང་སློབ་སྦྱོང་བྱེད་པའི་རིན་ཐང་ལྟ་བ་ཟིག་འདུག་རྒྱུ་དེ་ཧ་ལས་པའི་སློབ་སྦྱོང་བྱེད་རྒྱུ་ཐད་དུ་བཟུང་ནི་གི་རིན་ཐང་ལྟ་བ་གལ་ཆེན་པོ་ཟིག་ལགས་སོ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱུར་བའི་ནོར་ལ་རང་ཉིད་ལེན་པ་འདྲ་ཟིག་འདུག་ཚེ་གང་རིན་ཐང་ཚེ་གང་རང་མི་ཚེ་གང་བོ་རང་སློབ་སྦྱོང་བྱེད་པའི་རིན་ཐང་ལྟ་བ་ཟིག་དེ་ནས་ད་ཨ་ཅག་གི་བོད་ཀྱི་ལྟ་བ་འདྲ་ཟིག་ན་ཟེར་རྒྱུ་མེད་གི། དཔེར་བཞག་ན་ནང་པའི་ཆོས་དང་རིག་གནས། དཔལ་ནཱ་ལེནྡྲ་འཛམ་གླིང་རིག་གནས་ཀྱི་འཛམ་གླིང་ཤར་ནུབ་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་ཀྱི་འགོ་ཁུངས་དཔལ་ནཱ་ལེནྡྲ་ནས་བརྒྱུད་ཡོང་ནི་གི་བོད་ཀྱི་ནང་པའི་རིག་གནས། བོད་ཀྱི་ནང་ཆོས། བོད་ཀྱི་གྲུབ་མཐའ་ལ་དཔེར་བཞག་ན་ས་དགེ་བཀའ་རྙིང་རིས་སུ་མེད་པའི་སོ་སོའི་ཨ་ཅག་གི་འདིའི་སྔོན་གྱི་གཙུག་ལག་རིག་གནས། ལགས་སོ། དེ་ནས་དཔེར་བཞག་ད་ཡང་བོད་ཀྱི་བསྟན་པ་སྔ་དར་གྱི་སྐབས། བསྟན་པ་ཕྱི་དར་གྱི་སྐབས། བསྟན་པ་སྔ་དར་གྱི་སྐབས། ད་དཔེར་ཨ་ཅག་གི་བསམ་ཡས་སྒྲ་བསྒྱུར་རྒྱ་གར་གླིང་ནས་སློབ་དཔོན་མང་བོ་གདན་དྲངས་ཏེ། ཨ་ཅག་གི་བོད་ཀྱི་སྒྲ་བསྒྱུར་རིག་གནས་ལ་སོགས་པ་ད་ཧ་ཅང་ཆེ་པོ་སྤེལ། བསྟན་པ་ཕྱི་དར་གྱི་སྐབས་མངའ་རིས་མཐོ་སྒང་གསེར་གྱི་ལྷ་ཁང་ནས་ད་ཆི་ཟིག་རེད་ཟེར་ན་ལྷ་བླ་མ་ཡེ་ཤེས་འོད་ལ་སོགས་སྐུ་སྲོག་དམར་འཛིན་མ་ཆི་ཟིག་རེད་ཟེར་ན་ང་ཚོའི་རིག་གནས་དང་ཁྱད་པར་རིག་གསུམ་གང་གི་ཐད་དུ་རྒྱབ་སྐྱོར་བྱས་ཡོད་ནོ་འདི་ཡིན་གཅིག་མིན་ནས་ང་ཚོ་ལ་འདི་ལྟ་བུའི་རླབས་ཆེ་བའི་མེས་པོ་རླབས་ཆེ་བའི་ཕ་སྐད་མ་ཡིག་ཡོད་ཟེར་ནོ་འདི་ཧ་ལས་པའི་ཞིག་གོ། འདི་དག་མཐའ་དག་རྡོག་རྡོག་བཤད་སོང་ན་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་མེད་རེད། འོ་འདི་དག་ཡ་མཚན་གྱི་ལྟ་གྲུབ་ཡ་མཚན་ཟེར། ཨ་ཅག་གི་མི་རིགས་གཞན་པ་ལ་མེད་གི་ཟེར་གོ་ནི་མ་རེད། མི་རིགས་གཞན་པ་ལ་ཡོད་དེ་ཡོད་རེད། ང་རང་ཚོ་ལ་ཡང་དེ་ལྟ་བུའི་རིག་གནས་ཡག་པོ་ཟིག་ཡོད་པ་ཡིན་ཙང་འདི་ལ་ཆི་ཟིག་གོ་འགྲོ་གོ། མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡེད་རྒྱུ། འདི་གཅིག་རང་ཉིད་ཀྱི་ས་ནས་ང་ཚོའི་སྐད་དང་ཡི་གེ་སྦྱང་རྒྱུ་ཁ་གི་བཤད་པ་ཙམ་མ་ཡིན་ཨ་རེད། ང་ཚོའི་འཚོ་བ་དངོས་ཀྱི་ཁྲོད་དུ་བེད་སྤྱོད་ཆི་མོ་ཟིག་གོ། དཔེར་བཞག་ན་བོད་སྐད་བོད་ཡིག་འདི་བེད་སྤྱོད་ཆི་མོ་ཟིག་གོ། དཔེར་བཞག་ན་འཚོ་བའི་ཁྲོད་ནས་ཨ་ཅག་གི་ད་ལྟ་ཁྱོད་ཁྱབ་ཁོངས་ཟེར་གོ། ཁྱོད་འདི་ཡི་བཅར་འདྲི་གོ་དུས་ནས་ཚུར་ར་ཁྱོད་རྒྱ་སྐད་ཀྱི་ལན་རྒྱག་ནས་ཆི་མོ་ཟིག་ད་ཧ་ལས་པའི་ཉེན་ཁ་ཆེ་བཤད་རྒྱུ་ཟེར་ར། ང་སྐད་ཆ་དྲང་མོ་ཡིན། ཁྱིམ་ཚང་སོ་སོའི་ནང་ནས་ཉི་མ་རེ་རེ་དངོས་གནས་བོད་བཙན་ཟིག་ནི་འབྲོག་པ་ཡིན་ན་རེད། ཞིང་བ་ཡིན་ན་རེད། ཁྱིམ་ཚང་ཐབ་ཚང་གཅིག་གི་ནང་ད་དེ་ང་ཚོའི་གོ་འདོན་ཁ་འདོན་འདོན་གྱི་ད་ལ་སོགས་བོད་སྐད་བོད་ཡིག་གི་ཁྲོད་ནས་ཐ་སྙད་ལ་བོད་སྐད་བོད་ཡིག་གི་མ་འདང་བ་ཡོད་ནི་མ་རེད། དེང་སང་དེ་འདང་གི་མེད་གི་རེད། དཔེར་བཞག་ན་དེའི་ཐད་ད་ཡང་ཐ་སྙད་གསར་བའི་ཐད་ད་ཡིན་རུང་ང་ཚོ་དཔེར་བཞག་ན་འཕྲུལ་ཆས་ཀྱི་ཐད་དང་ད་དངོས་ལུགས་དང་རྫས་འགྱུར་གྱི་ཐད་ཀྱི་ཐ་སྙད་གསར་བ་ལ་ལ་རེད། ཡང་བོད་ཀྱི་མཁས་པ་སྒྲ་བསྒྱུར་རིག་གནས་ཀྱི་ཐད་ད་སོ་ཉམས་མྱོང་ནི་དེ་སོ་ཡང་མྱིང་ཚད་དང་ལྡན་པ་བོད་ཀྱི་རང་གི་ཕ་སྐད་མ་ཡིག་གི་རྩམ་དྲི་མར་དྲི་བྲོ་བ་ལྡན་ནི་གི་དེ་མོ་གི་ཡང་སྒྲ་ཡག་པ་བྱུང་ན་ཡག་པོ་རེད། རེད། ལགས་སོ། དེ་མིན་ན་ཐ་སྙད་གཅིག་གྱུར་མ་ཡིན་ཟིག་གི་ཡང་ཅིག་སྐད་དུ་ཡང་ཅིག་སོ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 ་མི་གོ་རྒྱུ་དེའི་སྣང་ཚུལ་ཡང་བྱུང་གི་ཡོད་ས་རེད། ལགས་སོ། ལགས་སོ། འོ་དེ་མོ་ཟེར་དེ་སྟབས་ཀྱི་དེ་ལ་ང་རིག་གནས་ཡིད་རྟོན་གི་ཕྱོགས་ནས་ང་ཚོ་ལ་མི་རིགས་གཞན་པ་ལ་སྨོན་དགོས་སྨོན་མི་དགོས་གི་ཟེར་ན་མི་ཆོག་རྒྱུ་མེད་དེ་མོ་ཟེར། ལགས་སོ། ང་དེའི་ཐད་ད་དེའི་སྟབས་ཀྱི་ང་ཚོ་ལ་འདི་ལྟ་བུའི་རིན་ཐང་གཞལ་དུ་བྲལ་བའི་ནོར་བུ་ཞིག་ཡོད་པ། ང་ཚོའི་ལག་ན་ཡོད་དུས་ཡོད་ནོ་ཡོད་ངོ་ཟིན་གོ། ནམ་ཞིག་གི་ཚེ་དངོས་མང་བཤམས་སྟོན་ཁང་གི་ནང་འཇོག་རྒྱུའི་དུས་ཚོད་དེ་མོ་ཟིག་ག་ཐོན་དུས་ད་ང་ཚོ་འཇམ་དཔལ་སྐོར་འཐེན་ནས་ན་རེད་དེ་རིན་ཐང་ཆེ་པོ་ཡོད་ས་མ་རེད། རེད། འོ་དེ་མོ་ཟིག་མཇུག་མཐར་ད་ང་དཔལ་དོན་གྲུབ་རྒྱལ་གི་སྐད་ཆ་ཟིག་འདི་ནས། དྲ་གྲོགས་འདི་འཆི་གེ་གི་རང་ན་ཡོད་ཅིག་གི་གྲོགས་པོ་མདོ་དབུས་ཁམས་གསུམ་གི་གྲོགས་པོ་གྲོགས་མོ་ཡོངས་ལ་འབུལ་རྒྱུ། འོ་ཡ། ཕ་མས་སྤྲད་པའི་མགོ་བོ་མཐོན་པོ་དེ་གཞན་གྱི་རྐང་འོག་ཏུ་མི་འཇོག་པ་དང་། ཁ་བ་ཅན་གྱི་ལ་རྒྱའི་དཔུང་བ་དེ་གཞན་གྱི་མགོ་ཐོག་ཏུ་བསྒྲེངས་ནས་ན་ནི་རང་མི་རིགས་ཀྱི་གཟི་བརྗིད་དང་མེས་རྒྱལ་གྱི་ལ་རྒྱ་ཡང་རེད། འོ་དེ་ནས་ང་ཚོ་ཚང་མས་རང་རང་སོ་སོའི་ས་ནས་འབད་པ་བྱས་ཏེ་ཕར་གི་མ་ཡིན་པའི་ཐད་ལ་དོ་སྣང་དང་ཤུགས་ཆེན་པོ་རྒྱག་རྒྱུ་འདི་ཧ་ཅང་གལ་ཆེ་བོ་རེད། ཚང་མ་ལ་བཀའ་དྲིན་ཆེ། ཆུང་བ་འདི་ལྟ་བུའི་གོ་སྐབས་བྱིན་ནོ་ཡང་བཀའ་དྲིན་ཆེ། གྲོགས་པོ། གོ་སྐབས་100%ཐམ་པ་ཡོད་རེད་བ། རེད་རེད། སེམས་གཏམ་ཡག་པོ་གསུངས་སོང་། ཨོ་རེད། རིག་གནས་ཡག་པོ་ཡོད་ས། རེད་རེད། འདི་ཡིན་ན་ད་ཅིག་བསམ་བློ་རིག་པ་སྐོར་ནས་ཧ་ལས་པ་གི་ཅིག་བློ་སྐྱེད་ཆེན་པོ་རག་གི་རེད། ཨོ་རེད་རེད། དཔེ་ད་ཕྱི་རོལ་པ་གི་བརྩམས་ཡོང་པ་ཅིག་རེད་བ། རེད་རེད། དེ་ང་ཚོ་བོད་ལ་བོད་ཡིག་ཁ་ལ་ཚུར་སྦྱོར་ཡོང་ཡ་དེ་འདྲ་གི་ཐབས་ཅིག་རེད། འདི་བློ་སྐྱེད་ཡག་པོ་རག་གི་རེད། ཨོ་རེད་རེད། དེ་ཆེ་བོད་ཡིག་ཡག་པོ་ཤེས་གི་འདུག་བ། རེད་རེད་རེད། དེ་ལྟ་ཆོག་རེད། དེ་ཁ་ཤས་ཅིག་གི་ང་ཚོ་ཀ་ཁ་ཡང་འདོན་མི་ཤེས། རེད་རེད། ཡང་དེ་ཀློག་གི་ཟེར་ན་དཀའ་བོ་རེད་བ། རེད་རེད། ད་སོ་བཀའ་དྲིན་ཆེ། ཨོ་གོ་ཐལ། འདི་ལྟ་བུའི་གོ་སྐབས་བྱིན་ནོ་བཀའ་དྲིན་ཆེ། རྗེས་མ་ཡང་མཇལ་ཡོང་། རེད་རེད། རྗེས་མ་མཇལ་ཡོང་། སྐུ་ཚེ་རིང་། སྐུ་ཚེ་རིང་།